ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཅེ་ནལ་ལ། ཨ་ནི་ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ང་ཚོ་གཉིས་བདེ་པོ་བདེ་ཅང་ཡིན། ཨ་ནི་དེ་རིང་གཏམ་བཟང་བཤད་ཡོད། སབ་སི་ཀ་རའི་བར་འདི་ཚང་མ་ལ་ཡོད། ཨ་ནི་ང་ཚོ་གི་ནང་མི་ནང་ལ་ནིའུ་མེམ་བར་ཅིག་སླེབས་ཡོད་རེད། ནང་མི་གསར་པ་ཅིག་སླེབས་ཡོད་རེད། ཨ་ནི་ཁྱོད་རྣམ་པ་ཚོ་ལ་ཚང་མ་ལ་ཤེར་བྱེད་དགོས་བསམ་སོང་ཡ། མེམ་བར་གསར་པ་ཅིག་སླེབས་ཡོད་རེད། ད་དུས་ཚོད་རིང་པོ་ཅིག་རྗེས་ལ་ཡ། དུས་ཚོད་ག་ཚོད་ཡ་མང་པོ་རིང་པོ་ཅིག་ལ་ཡ། ཨ་ནི་ནང་མི་ཕེ་མི་ལི་གསར་པ་ཅིག་སླེབས་ཡོད་རེད། ཨ་ནི་སེམས་པ་ཡ་དགའ་ཡི་འདུག་ཡ། སེམས་པ་ཡ་དགའ་སོང་། ཨ་ནི་ཕེ་མི་ལི་གསར་པ་དེ་ཁོ་པའི་ཞིག་དགའ། ཕེ་མི་ལི་གསར་པ་དེ་སུ་རེད་ལབ་ད་ཚེ་རིང་། ཕེ་མི་ལི་གསར་པ་དེ་སུ་རེད་ཟེར་ན། ཨམ་ཅོག་ཉན་ཤེས་ཀྱི་རེད། ནི་ཟ་ཤེས་ཀྱི་རེད། ཚུར་ལན་སློག་ཤེས་མ་རེད། ཨ་འདི་འདྲ་ཅིག་རེད། འདི་འདྲ་ཅིག་རེད་ལ། ད་ང་ཚོ་གཉིས་ཕེ་མི་ལི་གསར་པ་དེ་ཁྱེད་རྣམ་པ་ཚོ་ལ་ངོ་སྤྲོད་བྱེད་དགོས་ར། རེད། ཏན་ཏན་རེད། ཏན་ཏན་རེད། ཕེ་མི་ལི་གསར་པ་སུ་ལབ་ན་འདི་རེད་ལ། འདི་ཧེ། སྙིང་རྗེ་བ་ལ་རེད། སྙིང་རྗེ་བ་ལ། སྙིང་རྗེ་བ་ལ་རེད་ད། ཨ་ནི་འདི་རེད། ཨ་ནི་འདི་ང་ཚོ་གི་ནང་མི་ནང་གི་ཕེ་མི་ལི་གསར་པ་འདི་རེད་ཡ། ང་ཚོ་སྔོན་མ་འདྲ་བོ་ཡིན་ན་ང་ཚོ་ཕྱི་ཉལ་དགའ་བོ་དཔེ་ཡོད། ང་ཚོ་ཕྱི་ལ་དགའ་བོ་དཔེ་ཡོད་ར། ཨ་ནི་ནང་ལ་ཡ་ཨ་འདྲ་ཉལ་ན་ཡང་འདི་ང་ཚོ་ཡར་མར་འགྲོ་དུས་དེ་ཡང་ལྕགས་སྲིན་པོ་ད། འདི་བྱས་ནས་ཕྱི་འགྲོ་ཉལ་ཡ་རག་མ་སོང་ཡ། ད་ད་རེས་ཐོབ་རྒྱ་དགུ་རྒྱ་ཡ་ཉལ་བཞག་ཡིན་པ། ཨ་ནི་ཁོ་ཅིག་སྐོར་ལ་བཤད་ད་ཚེ་རིང་། ཁོ་ཅིག་སྐོར་ལ་ག་རེ་ཟེར་ན། ཁ་སང་ཉི་མ་ང་ཚོ་འདི་ལ་ཕོ་གསར་མོ་དང་ཚོགས་པ་ལབ་མཁན་ཅིག་ཡོད་རེད་ར། འོ་དེ་ནང་ལ་མི་ནི་སྨན་རྩིས་རང་གང་ནས་ཆ་ཅིག་བརྒྱབ་སོང་ནི་ཁྱི་གཉིས་འདུག་ལབ་སོང་ར། ཁྱི་གཉིས་འདུག་ནི་འདི་ཁྱི་ཆེན་པོ་ཆགས་ཡ་མེད་ཆོག་དེ་རེད་འདུག་ལབ་སོང་། ནི་ང་གི་པར་མཐོང་སོང་། སྙིང་རྗེ་པོ་ཞིག་མཐོང་སོང་། ད་དེ་དུས་སྐབས་སུ་ཁོ་རྡོ་རྗེ་རྡ་རམ་ས་ལ་ཡོད་རེད། ངས་སྐད་ཆ་དྲིས་ཡིན་པ། སྐད་ཆ་དྲིས་དུས་སྐབས་སུ་ནི་འགྲིག་རེད་ལབ་སོང་། ཉར་བསྡད་ལབ་སོང་ནི། ནི་ང་ལམ་སང་ཁོ་རང་མར་ལེན་ག་འགྲོ་བྱས་ཡིན་པ། སྨན་རྩིས་ཁང་ལ་རེད་ཤག་ནི་ལེན་དུས་སྐབས་སུ་ཁྱི་གཉིས་ཡོད་རེད་ལབ་སོང་། ཕོ་དེ་ཁྱེར་ཚར་ཤག་རྡ་རམ་ས་ལ། ཚང་མ་ཕོ་དགའ་སྣང་བྱེད་ཀྱི་འདུག་སྙིང་རྗེ། མོ་ལྷག་བསྡད་ཤག་སྙིང་རྗེ་ནི། ནི་མོ་ལྷག་བསྡད་ཤག་ད་ངས་འཁྱེར་དགོས་ན་འཁྱེར་དགོས་མེད་ན་བསམ་སོང་ར་ནི། ད་ཡང་མ་འཁྱེར་ན་ཡག་པོ་ཡོད་མ། ད་མར་སླེབས་ཚར་སོང་སྙིང་རྗེ། ང་རང་སོ་བསྡད་ན་ཡག་པོ་འདུག་བསམ་སོང་། ང་ཁྱི་ལ་དགའ་ཡོད་ཨ། འདི་བྱས་ནས་ནི་སོ་བསྡད་ཡིན་པ། ད་མོ་རང་ག་རེ་ཟེར་ན་ང་ཚོ་གི་ནང་མི་ཆགས་ཚར་རེད། ནང་མི་གསར་པ་འདི་རེད་ལ་ཡི། ནང་མི་གསར་པ་འདི་རེད། ནི་ང་རང་དགའ་བོ་གི་ཁྱི་ཉར་དགོས་ཉར་དགོས་ཉར་དགོས་ལབ་ས་ལབ་ས་ལབ་དེ། ཁོ་གི་འདི་འདྲ་འདུག་ལབ་ས། ང་ཚོ་ཉར་ལབ་ཡིན་པ། ཁྱི་མོ་རེད་ཤག་ལབ་ས། ཁྱད་ཡོད་མ་ལབ་ཡིན། ཁྱི་མོ་ཡག་པོ་ཡོད་རེད་ལབ་ཡིན་པ། ཕོ་ཁྱི་མོ་ཁྱི་ཁྱད་པར་ཡོད་མ་རེད་ལབ་ཡིན་པ། ཨ་ནི་མོ་རང་ང་ཚོ་གི་ནང་མི་ཆགས་ཚར་རེད་དེ། ཧ་ལོ་ལབ། མིང་ག་རེ། ཧ་ལོ། མིང་ག་རེ་བཏགས་ཡོད་ལབ་ན། མཛེས་མ་ལབ་ནས་བཏགས་ཡོད་རེད། མཛེས་མ་དེ། མོ་ར། མིང་འགྲིག་ད། ཁྱི་མོ་ཁྱི་ར་དེ་མཛེས་མ། མཛེས་མ། ཨ་ནི་ག་བྱས་ལབ་ན་ད་དེ་རིང་མོ་རང་ཡ། མོ་རང་ལ་དེ་ཁ་ལོ་དེ་ཊི་ཀ་ལབ་ཡོད་ད། ཊི་ཀ་ཁབ་རྒྱག་དང་འོ་འདི་ཁབ་རྒྱག་ཁྲིད་འགྲོ་ཡིན་པ། ཨ་ནི་ཁྱེད་རྣམ་པ་ཚོ་ལ་སྟོན་དགོས་ར། ཁྱེད་རྣམ་པ་ཚོ་ལ་དེ་མོ་རེད་ལབ་ནས་ངོ་སྤྲོད་མ་བྱས་ན་པས། ཧ་གོ་ཚར་ཡོད་ཀྱི་རེད། ག་རེ་ཟེར་ན་དེ་སྐེ་ལ་བཏགས་ཡ་དེ་པིང་ཀ་ལར་རེད་ད། བུ་མོ་པིང་ལ་དགའ་བོ་ཡོད་རེད་ལེ། དེ་མོ་རང་མོ་རེད་ལེ། མོ་རང་མིང་ལ་མཛེས་མ་རེད། མཛེས་མ། མཛེས་མ་དེ། མཛེས་མ་དེ་ན་འོག་ལ་ཀོ་མེན་བྲིས་རོགས་བྱེད། དེ་མིག་ཟུར་དེ་ནག་པོ་དེ་སྙིང་རྗེ་པོ་ཡོད་རེད་མོ་རང་། ལོགས་ཀ་ཡོད་རེད་ཡ། ཡུ་ནིག་རེད་ལེ། ཨ་ནི་ཁྱི་དེ་དེ་སའི་སེན་ཏི་འགྲོ་དེ་རེད། ཏོ་རིང་པོ་ཅིག་རིང་པོ་ཅིག་ཡ། རིང་པོ་དེ་རེད། ཁྱི་རིང་པོ་དེ་རེད། ཨ་ནི་ད་དེ་རིང་། ཨ་ནི་ང་ཚོ་གཉིས་དེ་ཁབ་རྒྱག་འགྲོ་ཡ་ཡིན་པ། ཁབ་ཅིག་རྒྱག་ཏི་ཏི་སི་ཉ་ར། ཡིན་འདྲ་ཡིན། ཨ་ནི་གཞན་པ་ག་རེ་ལབ་ན། ཨ་ནི་ང་ཚོ་ད་ལྟ་ང་ཚོ་སྒོར་གཞས་བི་ཌིའོ་དེ་འདྲ་བཟོ་ར། སྒོར་གཞས་བི་ཌིའོ་བཟོ་དུས་ག་དུས་ཨ་འདྲ་མོ་བལ་ཨ་འདྲ་ཟིམ་ནི་འདྲ་འགྲོ་དུས་ར་ལག་པ་ཡིན་ན་ཡོད་ད། ད་དཔེ་བཞག་ན་ཆུ་བཟང་ཁོང་ཚོ་འགྲོ་ང་ཚོ་བི་ཌིའོ་བཟོ་རོགས་བྱེད་པ་ར། ཉི་མ་སྒོར་གཞས་བི་ཌིའོ་ཡ་ཁོ་རང་ཨ་འདྲ་ཟིམ་ལག་པ་ན་ཡོད། ཨ་ནི་འདི་གང་ལ་འདྲ་བྱེད་ད། ཨ་ནི་སྔོན་མ་ནས་ང་ཉོ་དགོས་བསམ་དེ་ཉོ་དགོས་ཉོ་དགོས་ཉོ་དགོས་བསམ་དེ་ཡིན་ནའི་གོང་ཆེན་པོ་རེད་ཤག་ཉོ་ཐུབ་མ་སོང་། ཨ་ནི་ད་རིང་ང་རང་གི་དགའ་བོ་གིས་ནི་ཉོ་རོགས་བྱས་སོང་ཡ། ཉོ་ལབ་སོང་ཡ། ཨ་ནི་ཉོས་ཡིན་པ། ཨ་ནི་ཁྱེད་རྣམ་པ་ལ་ཨན་བོག་སིང་བྱེད་བྱ་བ་ར་འདི་མཉམ་དུ་ར། ཨ་ནི་འདི་རེད་འདི་ཡ། DJI Osmo 4 ལབ་ཞིག་དང་འདི་རེད། ཨ་ནི་ཁྱེད་རྣམ་པ་ཚོ་ལ་ཕྱོགས་ཙམ་གྱི་ཡ་འདི་བྱེད་བྱ་བ་ཨན་བོག་སིང་ར། ད་ད། འདི། ཨ་འདྲ་འགྲོ་གི་འདུག་འདི། ཨ་ནི་འདི་ད་ལྟ་ང་འདི་བེད་སྤྱོད་བྱེད་སྟངས་ཤེས་ཀྱི་མི་འདུག་ག་ཅི་ལབ་ན་སྦྱང་དགོས་ས་རེད་ཡ། ཚོ་བེད་སྤྱོད་བྱེད་དཀའ་ལས་ཁག་པོ་འདུག་ཨ་འདྲ་བྱེད་ར། ཨ་འདྲ་བྱེད། ཨ་འདྲ་ཡ་བྱེད། ཨ་འདྲ་བྱེད་ར། ཏིས་ཅི་མ་ཤེས་ཀྱི་མེད་ད། ཁ་སང་ཁོས་ཏིས་ལབ་ས། ཨ་འདྲ་གསུམ་ལས་ར། ད་འདི་ག་ལ་ཕོན་ག་ར་ཨ་འདྲ་ཡ་ལི་ད་ཡ། ཨ་འདྲ་གཅིག་པོ། འདི་མ་དེ་ཤེས་མ་སོང་ཡ། ཨ་ནི་ཨན་བོག་སིང་བྱས་ཡིན་དེ་ཨ་འདྲ་འདུག་ད། ཅི་ད་ཅ་ལག་ཡག་པོ་འདྲ་ཞིག་འདུག་འདི་ག་ལ་གར་གི་ར་ཅུམ་པ་འགྲོ་འདུག་ར། འདི་ག་ལ་གར་གི་ར་དེ་འདི་ག་ལ་མོ་བལ་གར་གི་ར་ར། རེད། ཨ་ནི་ཁོ་རང་ཁོ་རང་འདི་ཨོ་ཊོ་མེ་ཊིག་འདི་བྱེད་འདུག་ཡ། ཨ་ནི་མོ་རང་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་རྒྱབ་སྐྱོར་བྱས་པ་ལ་ཡ་ར། རྒྱབ་སྐྱོར་བྱས་པ་ལ་བཀའ་དྲིན་ཆེ་ལ་ཡ་ཡིན་མོ་རང་ལ་ཡ། རྟག་པར་བྱེད་དེ་རེད། ཡིན་ན་ཡང་ང་ཡ་ཅ་ལག་འགྲོ་རྩ་ཆེན་པོ་ཉོ་ཡ་ཡིན་ན། ལ་ཡི་མེད་ཡ། ང་རང་ང་རང་ཐབས་ཤེས་བྱེད་ཡོད་ག་རེ་ན་ཡ། ཕ་ལ་ལག་པ་སེ་དེ་མེད་ཡ། ཨ་ནི་མཚམས་མཚམས་ཅ་ལག་གལ་ཆེན་པོ་འདི་འདྲ་ཡ་འདི་འདྲ་རེད་བ་ལ་ནི་མོ་གི་སྦྱིན་བདག་འཐེན་གི་རེད། ཨ་ནི་ཕ་ལ་མོ་རང་པའི་དཀའ་ལས་ཡོད་ར་ར། མོ་རང་པའི་མོ་རང་ཕེ་མི་ལི་ལྟ་དགོས་རེད། ཨ་ནི་འདི་ག་ལ་ཕ་ལ་ལས་ཀ་བྱས་དཀའ་ལས་ཁག་པོ་ར། ལས་ཀ་དཔེ་དཀའ་ལས་ཡོད་ར་ཕ་ལ། འདི་ཕྱིར་ནས་ངའི་ལ་ཡོད་ཁོ་ར་མེད་ཡ། པེ་ཤ་སྒོར་ཞིག་རྙོག་དྲ་ཤེས་མེད། ང་རང་ང་རང་དཀའ་ལས་རྒྱག་ང་ཚོ་གཉིས་དཀའ་ལས་རྒྱག་འགྲོ་ཡོད་ར། ཨེ་འདི་འགྲོ་རེད། འདི་དཔེ་སྙིང་རྗེ་པོ་འདུག་ཁྱེད་རྣམ་པ་ཚོ་ལ་སྟོན་དགོས་ར་དེ། སྙིང་རྗེ་མོ་འདུག་པན་ཆེ་ཤོར་ར། འདི་རེད་པན་ཆེ་ཡ། འདི་ལ་ཤ་ཤེ་ར། ད་བི་ཌིའོ་འགྲོ་བ་བཟོ་བ་འགྲོ་དུས་ཨ་ནི་ཁྱེར་འདི་ཊའི་པོཌ་རེད་ཁོ་ཆེ། འདི་ཤ་ས་ཡ་འོང་འདི་རེད། ཨོ་ཁེ། ཨ་ནི་འདི་འདི་རེད་ར། ད་འདི་ག་ཨན་བོག་སིང་བྱས་ཚར་ཡིན་པ་བྱས་ཤི་ར། རེད། ཨ་ནི་བི་ཌིའོ་ཡག་པོ་དེ་འདྲ་སླེབས་རེད་ལ། སྐོར་ཞིག་བི་ཌིའོ་ཡག་པོ་ཡག་པོ་དེ་འདྲ་སླེབས་རེད་ཡ། ཨ་ནི་ཁ་ལོར་ད་ད་ལྟ་བར་དུ་ང་ཚོ་བི་ཌིའོ་དེ་ད་སྐོར་ཞིག་རོ་ད་ཇོག་འགྲོ་བཟོ་ཡ་ར་མ་སྐ་ཅི་ལ་ན་སོ་སོ་སྒེར་གྱི་ཡ་མི་ཚེ་ནང་ལ་ད་ལྟ་དེ་བི་ཟི་ཆགས་སོང་། ཁ་ཅིག་ལ་ན་ང་རང་འགྲོ་ན་ང་རང་དགའ་བོ་ལས་དེ་ར། འོན་ཏེ་མཉམ་དུ་དུས་ཚོད་སྐྱེལ་ཡ་གལ་ཆེན་པོ་ར། ཁ་ཅིག་ལ་ན་མོ་རང་ཟླ་བ་3་གུང་སེང་ཡོད་རེད། ཟླ་བ་3་གུང་སེང་དེ་ལ་ཡང་མཉམ་དུ་ཡག་པོ་མ་ཤིབ་ན་ཡག་པོ་མི་འདུག་ར། ཐག་རིང་པོ་ནས་སླེབས་རེད་ནི་ཟླ་བ་3་གཅིག་པུ་བསྡད་ར་ནི་ཡང་ཕར་འགྲོ་ན་ཐུག་ཡ་རག་མ་ར། དེ་བྱས་ནས་མཉམ་དུ་དུས་ཚོད་སྐྱེལ་ཡ་གལ་ཆེན་པོ་མཐོང་སོང་། དེ་བྱས་ནས་ནི། མ་ཐུག་ནས་ལོ་མང་པོ་རེད། མ་ཐུག་ནས་ད་ལོ་7་ཆགས། 7་ཆགས། 7་ཆགས་ཚར། ད་ལྟ་ཐུག་དུས་སྐབས་སུ་ཟླ་བ་3་གུང་སེང་ཡ་དུས་སྐབས་སུ་དེ་ཚེ་ཆང་པ་རག་སྙིང་རྗེ། དེ་མཉམ་དུ་དུས་ཚོད་སྐྱེལ་ཡ་གལ་ཆེན་པོ་དཔེ་མཐོང་སོང་། དེ་བྱས་ནས་ཁྱེད་རྣམ་པ་ཚོ་ལ་དགོངས་དག་ལ་ཡིན། ཇོག་བི་ཌིའོ་བཟོ་ཡ་རག་མ་སོང་། སྒོར་གཞས་བི་ཌིའོ་དཔེ་ཡག་པོ་བཟོ་ཡ་རག་མ་སོང་། ཨེ་འདྲ་འགྲོ་ཡ། ཨ་ནི་དགོངས་དག་ལ་ཡིན་ཚང་མ་ལ་ཡ། ཨོ་ཁེ། ད་ང་ཚོ་སྐད་ཆ་མང་པོ་མེད་ཐོག་ལ་ཁོ་རང་སྨན་ཁང་ལ་འཁྱེར་འགྲོ་ཡ་ཡིན། ང་གི་ཁོ་གི་ཅིག་ག་ལ་རྔན་པ་ག་རེ་སྤྲད་ཡ་རག་ཟེར་ན་འདི་སྤྲད་ཡ་རག་ཟེར། ཨ་ནི་འདི་ད་ང་ཚོ་གཉིས་ཀྱི་ད་ང་དང་ང་དགའ་བོ་གཉིས་ཀྱི་ང་ཚོ་གཉིས་ཀྱི་སྤུ་གུ་རེད་ལ་ཡིན་འདི། རྩེད་མོ་རྩེ། ང་ཚོ་གཉིས་ཀྱི་འདི་རེད་ད། ཁ་ལོ་ད་དྲན་རྟེན་འགྲོ་ཡ། རེད། ད་འདི་མོ་རེད་ད་མོ་ཆུ་རེད་ད་ནི་དྲན་རྟེན་འགྲོ་རེད། ནི་ངས་འདི་ཀེར་ཡག་པོ་དཔེ་བྱས་ཡིན། ཨ་ནི་ད་ལྟ་མོ་ཡང་སྨན་ཁང་ལ་ཁབ་རྒྱག་ཁྲིད་ཡ་རེད་དེ། ཀད། ཙེ་མ་པ་ད། པ་ད་པ་ད། ཏིང་ཏོང་། སྙིང་རྗེ་ཡ། ཨོ་ཁེ། ནི་ང་ཚོ་སྨན་ཁང་ནང་ལ་སྟོན་དགོས་ར། ནི་མོ་ཁབ་རྒྱག་ཡིན། ཚང་མ། ང་ཚོ་གཉིས་ཀྱི་བི་ཌིའོ་ལ་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གྱིས། ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། ཚེ་རིང་། ཁེ་ད་ང་ཚོ་འདི་སྨན་ཁང་ནང་འགྲོ་ཡ་རེད། མོ་རང་ཡང་པོ་ལི་ཡོ་ལ་ཁབ་རྒྱག་དང་འདི་འོང་འདི་རྒྱག་པ་འགྲོ་ཡ་རེད། གཞན་པ་ཡང་མི་ལ་སོ་འགྲོ་རྒྱ་ནི་ཡང་ཉམས་ཀྱི་དང་ར་དེ་བཞིན། ཨོ་ཁེ། ཁ་ལག་ཟུག་ར། ང་ཚོ་གཉིས་ཁབ་རྒྱག་འགྲོ་ཡ་ཡིན། ཅ་ལོ། འགྲོ་ར། ཨེ་མ། ཙེ་མ། ཨེ་མ་ཨེ་མ་ཡ་སོ་རྒྱབ། ཨ་ཙ། བཱའི་བཱའི་ལབ། བཱའི་བཱའི། ཨོ་ཁེ། སྨན་ཁང་ལ་ཐོན་གོ་ར། སྨན་ཁང་ལ་བསྟན་གོ། ཨོ་ཁེ། ད་ང་ཚོ་གཉིས་དེ་བིར་ཐོག་ཁ་སྨན་ཁང་ལས་ཁེ་སྨན་ཁང་ཡོད་དེ་ལ་ཡ། ང་ཡང་མོ་རང་ཁྱི་འགྲོ་རྩིས་མེད་ད་ཡང་ང་རང་། མོ་རང་ངའི་ཞི་བ་ཕེ་མི་ལི་འགྲོ་རྩིས་ཡོད། ཨོ་ཁེ། ད་ང་ཚོ་གཉིས་འགྲོ་དེ་ཡོད་དེ། དེ་ལ་ཡོད་རེད་ཡ། ད་བསྟན་གོ་ཁྱེད་རྣམ་པ་ཚོ། དེ་ལ་ཁྱི་གཅིག་པོ་མ་རེད་ད། སེམས་ཅན་ག་རེ་ནད་པ་ཆགས་ན་དེ་ལ་བསྟན་ཡོད་རེད་ཡ། འདི་གཞུང་གི་སྨན་ཁང་རེད། དེ་རྗེས་མ། ང་ཚོ་གཉིས་ག་པར་འགྲོ་ཡ་རེད། ཁྱེད་རང་ལ་ཁབ་རྒྱག་འགྲོ་ཡ་རེད། དེ་ར་བ་ཕྱུགས་ཚང་མ་ལ་ཁབ་རྒྱག་ད་དེ་ལ། ཨ་ནི་ཁྱེད་རྣམ་པ་ཚོ་ཡ། དཔེ་བྱས་ན། ཁྱི་ཡ་ཏིས་སྔོ་རྒྱབ་དུས་ཀྱི་དེ་འདྲ་ཡོད་ན། དེ་ལ་ཁྱི་ལ་ཁབ་རྒྱག་ན་ཡག་པོ་ཡོད་རེད་ཡ། ཕན་འདུག་ར། ང་བའི་སྔས་མ་ཁྱི་གཉིས་ཡོད་དེ་འདྲ་ཞིག་ཡ། ད་ལྟ་དེ་ཌོག་ཊར་ནང་ལོགས་ལ་བསྟན་ཡོད་ར། ནི་ནང་ལོགས་ལ་བི་ཌིའོ་བཟོ་ཆོག་མ་རེད་ལ། སྐད་ཆ་དྲན་པ་ངས། ཨ་ནི་འདི་མེ་ཌི་ཀལ་སི་ཊོར་ནས་ཉོས་ཤོག་ལ། ཨ་ནི་ནང་ལོགས་ལ་བི་ཌིའོ་བཟོ་ཆོག་གི་མི་འདུག་ཡ། ཨ་ནི་དང་པོ་ནས་ཡང་སྐད་ཆ་དྲིས་ན་ཡག་པོ་དང་སྐད་ཆ་དྲིས་ཚར་ནས་བཟོ་ཆོག་མ་རེད་ལ། ཡ་ཡ་ལེན་པ། དེ་མོ་རང་ཞེ་དེ་སྙིང་རྗེ། ཁྱེད་རྣམ་པ་ལྷན་རྒྱས་ཚང་མ་དེ་སྨན་ཉོས་ཚར་ཡོད་ར་དེ། སྨན་ཡང་དེ་གོང་ཆེན་པོ་རེད་འདུག་ད། 1690་འགྲོ་སོང་ཡ། ཁ་གདང་ཤོར་རེ་བྱ་ཡ། ད་བྱེད་དགོས་ར་མོ་ཆེད་དུ་ཡ། མོ་བའི་ཆེད་དུ་བྱེད་དགོས་རེད་ལེ། མོ་ཁབ་དང་པོ་རྒྱག་དགོས་ར། རྗེས་ལ་མི་ལ་འགྲོ་སོགས་ཡོད་ན་ཡང་ན་ཚ་ན་གི་མ་ར་འདི་བྱས་ནས། ཁབ་རྒྱག་དཔེ་གལ་ཆེན་པོ་མཐོང་སོང་ཡ། ཨ་ནི་སྨན་འདི་གོང་ཆེན་པོ་རེད་ཤག་ཡ། ཅེག་བྱས་ད་གཞུང་སྨན་ཁང་ར་སྒུག་མི་འདུག་ཡ། སྨན་ཁོ་རང་ཉོ་དགོས་ད་ཡ། སྨན་དང་ཡི་ཙི་དང་འདྲ་མི་འདྲ་འདུག་ཡ། དེ་ཚོ་ལ་ཡ། 1690་འགྲོ་སོང་། ཨོ་ཁེ། ཚང་མ་ད་མ་སླེབས་ཚར་ཡིན་པ། ཨ་ནི་ཁོ་རང་ལ་དེ་དེབ་འདུག་ཡ་དེ། ཨ་ནི་དེབ་དེ་ནང་ལ་ཨ་ནི་ཁོ་རང་གི་མིང་དང་ངའི་མིང་ཚང་མ་བྲིས་ཚར། དེ་ཨ་ནི་ཁོ་རང་ལ་དེ་ཁབ་རྒྱག་སོང་ཡ། ཁབ་གཅིག་རྒྱག་སོང་ད་ལྟ་ཡ། ཨ་ནི་ཁ་ནང་ལ་གཅིག་མངར་མོ་འདྲ་ཅིག་འདུག་ར། འོན་ཏེ་མངར་མོ་ཡིན་ན་གང་ཡིན་ཧ་གོ་མ་སོང་། ད་བླུགས་སོང་གཅིག་ཡ་དེ། ཨ་ནི་ཟླ་བ་རྗེས་མ་ཤོག་ལ་ག་རེ། འདི། ད་ཁ་ནང་ལ་གཅིག་བླུགས་སོང་ཡ། མངར་མོ་འདྲ་སྤྲད་འདུག་གང་ཞིག་མངར་མོ་འདྲ་གཅིག་འདུག་འདི་འདྲ་ཅིག་འདུག་དེ། འདི་བླུགས་སོང་ཡ། འདི་ཉི་མ་15་རྗེས་ལ་ཚར་གཅིག་བླུགས་ལ་ཟེར་ཡ་ང་ལ་ཡ། ཨ་ནི་འདི་ཁོ་རང་འདི་རེད་ག་རེ། ཀལ་ཤམ་རུས་པ་ཡ། རུས་པ་འདི་ད་ལྟ་འདི་ཆ་འགྲོ་ད་ཁོང་ཚོ་སྐྱོ་བོ་ཆ་འགྲོ་ད། འདི་ཟ་ན་ཉི་མ་རེ་རེ་གཅིག་གཅིག་སྤྲད་འོ་འདུག་ར། འདི་ཟ་ན་རུས་པ་དཔེ་མཁྲེགས་པོ་ཡག་པོ་དཔེ་ཆགས་ཡི་རེད་ལ་ཟེར་ཡ། རུས་པ་ཡོར་དོ་འགྲོ་ཡང་སེང་མ་རེད་ལ་ཟེར། ཨ་ནི་འདི་ཁོ་རང་གི་ད་སྤུ་ཡ་འདི་སྤུ་ཡ་འདི་བཀྱག་ར་ནི་འདི་ག་ལ་གཏོར་དགོས་རེད་ལ་ཟེར། དེ་ག་ཅི་ལབ་ན་པེ་ཏེ་འགྲོ་ད་འདྲ་མི་འདྲ་ཡོད་ར། དེ་ཚོ་ཤི་འགྲོ་རེད་ལ་ཟེར་ཡ། འབུ་ཁེངས་མ་རེད་ལ་ཟེར། ཨ་ནི་ད་འདི་ཡང་ཁོ་རང་ད་ལྟ་ཆུང་ཆུང་ར་འདི་ཅི་ནས་ཨོམ་སུ་ད་འདི་ཚོ་ཟ་ཡ་དཔེ་དགའ་བོ་ད། འདི་ཚོ་མ་ཟ་ཡ་ཆེད་དུ་འདི་ཆ་ཡིན་ཟེར་ཡ། ཁོ་ལ་སྤྲད་ཤོག་ར་ཡ། འདི་ཟ་ལོ། ཨ་ནི་འདི་སྤྱི་ཟླ་9་པ་གི་ཏ་རིག་ཡ་2་ལ་ཤོག་ལ་ཟེར་ཡ། མགོ་ནས་ཁབ་ཚར་བཞི་རྒྱག་དགོས་ས་རེད། ཨོ་ཁེ། ཨ་ནི་དེ་རིང་བརྙན་ཐུང་འདི་འདི་ག་རང་མཚམས་བཞག་ཨ་ནི་ཚང་མ་ལའིཀ་ཤེར་སབ་སི་ཀ་རབ་བྱེད་རོགས་གྱིས། ཨ་ནི་ང་རང་ཡིན་ན་ང་རང་སྐྱིད་པོ་འདུག་ག་ཅི་ལབ་ན་ང་རང་ནིའུ་མེམ་བར། ཁྱི་སྙིང་རྗེ་ཞིག་རེད་ལ་ཁྱི་ལན་མེད་ར། མོ་རང་མིང་ལ་མཛེས་མ་ལབ་ར། ང་རང་ཚོ་ནང་མི་དང་གཅིག་པ་གཅིག་རྐྱང་རེད། ཨོ་ཁེ། ཨ་ནི་ཚང་མ་ནེག་སི་ཊི་བི་ཌི་ཡོ་མཇལ་ཡོང་། ཚང་མ་keep watching། དེ་ད་ཁོ་རང་འདི་ས་དེ་ཤི་ཡ།